ཡང་ད་རེས་ཉེ་ཆར་ཕྱི་ཚེས་27དང་8ཉི་མ་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ནང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་གསུམ་པའི་ཐོག་ལ་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཀྱི་འོས་མིའི་མཚན་གཞུང་ཞིག་གསལ་བསྒྲགས་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཁེ་ཉིན་གཟའ་ཟླ་བའི་ཉིན་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་2011ལོའི་བཀའ་བློན་ཁྲི་པའི་འོས་མི་གསུམ་དང་སྤྱི་འཐུས་45། དེ་ནི་ཆོལ་ཁ་རེ་རེ་ནས་མི་15རེ་འོས་དམིགས་སུ་བཏོན་ཡོད་པ་དང་། སྤྱི་འཐུས་འོས་དམིགས་ནང་ལ་འོས་མི་གསར་པ་26ཡོད་པ་ནས་མང་ཆེ་བ་ནི་ན་གཞོན་ཤེས་ལྡན་པ་དང་བོད་དོན་ཐད་དོ་ཁུར་ཅན་ཡིན་པ་རེད། དེའི་ཐད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་འཆི་མེད་གཡུང་དྲུང་ལགས་ཀྱིས་གཟའ་ཟླ་བའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་གནང་པའི་སྐབས་སུ། ཐེངས་འདིའི་སྤྱི་འཐུས་འོས་དམིགས་ནང་སྤྱི་ཚོགས་ནང་གླེང་སློང་ཡོད་པ་གཞིར་བཟུང་འགྱུར་བ་ཆེན་པོ་དགོས་རྒྱུ་དང་ན་གཞོན་འདོད་པ་བཞིན་འོས་མི་གསར་པ་གང་འཚམ་ཡོད་གསུངས་འདུག། ད་ཡོང་རྒྱུ་ད་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་འོས་འདེམས་འདི་ད་དུས་ཚོད་ཉེ་པོ་ཞིག་ཆགས་ཡོད་དུས་ག་ནས་ཨ་ནི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་འདི་སྲིད་དོན་གྱི་ཚོགས་པའི་ངོ་བོ་ཐོག་ཏུ་བཙུགས་པ་ཡིན་དུས་ག་ནས་ཨ་ནི་སྲིད་དོན་ཚོགས་པ་ཅིག་ངོ་བོ་ཐོག་ནས་ཨ་ནི་བཀའ་བློན་ཁྲི་པའི་གི་འོས་མི་བཏོན་ཡག་དང་བོད་མི་མང་སྤྱི་འཐུས་ཀྱི་འོས་མི་བཏོན་ཡག་འདི་ད་ཚོགས་པ་འདིའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཉེ་དུས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་གསུམ་པའི་སྟེང་ལ། རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཕེབས་པའི་ཚོགས་མི་རྣམས་ཀྱིས་ས་གནས་ཚོགས་པ་སོ་སོ་ནས་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་མི་བདམས་པའི་མིང་གཞུང་རྣམས་སྙན་སེང་ཞུས་ཡོད་པ་རེད། ད་ལྟ་སྤྱི་ཚོགས་ནང་ལོགས་མང་པོ་ཅིག་གིས་ད་བོད་མི་མང་སྤྱི་འཐུས་དེ་གའི་འགྱུར་བ་ཆེན་པོ་ཞིག་དགོས་ཀྱི་འདུག། མི་གསར་བ་མང་པོ་ཞིག་སླེབས་དགོས་ཀྱི་འདུག། གཞོན་སྐྱེས་སླེབས་དགོས་ཀྱི་འདུག། བསམ་བློ་གསར་བ་སླེབས་དགོས་ཀྱི་འདུག་ཟེར་བྱས་ད་འདི་བསམ་ཚུལ་ཅིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན། ད་ལྟའི་སྐབས་སུ་བའི་སྤྱི་འཐུས་ལས་ཐོག་ཆོལ་ཁ་གསུམ་ནང་བསྡོམས་པ་ཡིན་ན་མི་19འདུག། དེ་ནས་ང་ཚོ་མི་45བཏོན་ཡོད་དུས་ག་ནས་མི་26གསར་པ་རེད། དེ་ན་འོས་མི་26གསར་པ་ཟེར་དུས་26དེ་དེ་ན་ཕལ་ཆེར་གཞོན་སྐྱེས་དང་ཤེས་ཡོན་ཅན་དང་རྩོམ་པ་པོ་དང་དེ་འདྲའི་ཉམས་ཞིབ་པ་དེ་འདྲའི་སླེབས་ཤག། འགན་འཛིན་ལྷན་ཚོགས་ཀྱིས་ཉིན་གཉིས་རིང་ལ་འོས་མི་རེ་རེ་བཞིན་ངོ་སྤྲོད་བྱས་ཏེ་འདེམས་སྒྲུག་བྱས་ཡོད་པ་རེད། ལྷན་ཚོགས་འདི་ཡི་བརྒྱུད་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་དང་ས་གནས་ཚོགས་པ་ཁག་གིས། བོད་པའི་སྤྱི་ཚོགས་ནང་ཡོང་རྒྱུའི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་མི་གཏན་འཁེལ་བྱུང་བ་རྣམས་ལ་དྲིལ་བསྒྲགས་ལས་འགུལ་སྤེལ་རྒྱུའི་སྐོར་ཐག་གཅོད་བྱས་འདུག། བོད་པའི་བཙན་བྱོལ་སྤྱི་ཚོགས་ནི་མང་གཙོའི་ལམ་སྲོལ་གྱི་ཆབ་སྲིད་ཀྱི་རྨང་གཞི་ཡོད་པ་དེ་དོན་སྙིང་ལྡན་པའམ་ཡང་ན་མང་གཙོའི་རྒྱལ་ཁབ་ཆེ་ཁག་གི་འགྲོ་ལུགས་གཞིར་བཟུང་གི་བཟོ་ལྟ་ཞིག་སླེབས་རྒྱུར། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ནི་ལོ་16གོང་གསར་འཛུགས་